མ་ག་རེ་དེ་ངས་ཀྱི་སྐྱབས་གསུམ་སྐོར་ལ་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ་ཡ་ཚིག་ཁ་ཤས་འཁྲུག་བཞག་འདི། འོ་འདི་ཁོས་མ་ད་མ་གཞི་དེ་ག་ཟེར་དགོས་རེད། ཞུ་དག་བཏང་ཟེར་དུས་སྐབས་ལ་ཞུ་དག་བཏང་ནས་ཕ་གི་ཀམ་པུ་ཊར་རྒྱག་དུས་སྐབས་ལ་ཡང་ཏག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 ་བྱས་ནས་ཆད་འགྲོ་གི་འདུག་ཨ་ཁུ། གློག་ཀླད་དེ་ལྕགས་ཟིན་པོ་ཞིག་འདུག་ཨ། ཀྱང་དེ་ནང་ལ་ངས་དེ་འདྲ་ཅིག་བཟོ་ཡོད་རེད། ཀྱང་དེ་ནང་ལ་སྒྲ་དང་རྟོག་པ་རེ་རེས་ཀྱང་། རྟོགས་པར་ཡུལ་དུ་བྱེད་མི་ནུས་ལ་དང་དེ་ལས་རྟོགས་པ་ཟེར་ཡ་རྟོགས་དུ་མ་རེད། སྒྲ་དང་རྟོག་པའི་རེ་རེས་ཀྱང་ཨ་ནི་རྫོགས་པར་རྟོགས་པར་ཡུལ་དུ་བྱེད་མི་ནུས་པ་ཡིན་ནི་རྫོགས་དུ་ཆད་དོ། སྒྲ་དང་རྟོག་པའི་རེ་རེས་ཀྱང་ཨ་ནི་ཡང་མིན་ན་རྫོགས་པར་ཡུལ་དུ་བྱེད་མི་ནུས་པ་ལབ་བཞག་འགྲིག་གི་འདུག་ཨ་ནི་འདི་སྐབས་དུ་ལ་ག་རེ་ལབ་བཞག་གཉིས་པ་དེ་ལ་སྒྲ་དང་རྟོག་པ། སྒྲ་རྟོག་གཉིས་ཀ་ལ་བརྟེན་ནས་ཀྱང་རྫོགས་པར་ཡུལ་དུ་བྱེད་དེ་འགྲིག་གི་ཡོད་མ་ཤེས་ན་འདི་ག་ལ་དགོས། སྒྲ་རྟོག་གཉིས་ཀས་ཀྱང་རྫོགས་པར་ཡུལ་དུ་བྱེད་མི་རེ་རེ་གིས་ཡང་ཡོད་པ་ཤེས་ཐུབ་ཀྱི་མ་རེད། གཉིས་ཀ་གིས་བསྡོངས་ནས་ཡང་རྫོགས་པར་ཡུལ་དུ་བྱེད་ནུས་ཀྱི་མ་རེད་གསུངས་རེད་གསུངས་ཨ། ཨ་ནི་སྒྲ་དང་རྟོག་པ་ལ་མ་བརྟེན་པ་བྱས་ནས་རྫོགས་པར་ཡུལ་དུ་བྱེད་ནུས་ཀྱི་མ་རེད། དང་པོ་མངོན་སུམ་རྟོགས་ཐུབ་ཀྱི་མ་རེད་བ། ཨ་ནི་དང་པོ་སྒྲ་དང་རྟོག་པ་གི་རྒྱུད་རྟོགས། ཨ་ནི་ག་རེ་གཞི་ནས་དེ་གོམས་པ་ལ་བརྟེན་ནས་མངོན་སུམ་འགྲོ་དགོས་རེད། མ་ཟད་གོམས་པ་ལ་བརྟེན་ནས་མངོན་སུམ་ཡང་འགྲོ་དགོས་རེད། འོ་འདི་ཚིག་ནི་མང་པོ་ཆད་བཞག་ཡང་འདི་ཡང་ག་རེ་ཟེར་བ་ད་སང་ཉིན་ང་ཚོ་ཡང་བསྐྱར་དུ་ཀློག་ན་དྲན་སོང་འདི། འདི་ང་ཚོ་ག་རེ་ཟེར་ན། ད་དུས་རྒྱུན་མ་བསམ་བློ་བཏང་དུས་སྐབས་ལ་ལབ་ན་ཡང་འདྲ། ཡང་ཅིག་གཞན་ལ་ཕར་སྐྱབས་གསུམ་གྱི་ངོ་སྤྲོད་ཅིག་འདི་འདྲ་བྱེད་དགོས་རེད་ད། ད་ངས་འདི་རེའུ་མིག་དང་བཅས་པ་བྲིས་བཞག་འདུག་བ། བྱས་ཙང་རེའུ་མིག་རེའུ་མིག་གི་ཐོག་ནས་ཡང་བྲིས་ཡག་ལ་ང་ཚོ་སངས་རྒྱས་ཀྱི་ང་རང་ཚོ་ནང་པའི་གི་ནང་ལ་མེད་པ་མ་རེད། སངས་རྒྱས་ཞལ་བཞུགས་སྐབས་ལ་ཡིན་ན་ང་ཚོ་སྲིད་པ་འཁོར་ལོ་དེ། དེ་འདྲའི་གི་སངས་རྒྱས་རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་ན་གཅིག་གིས་ནི་ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཕལ་ཆེར་རྒྱལ་པོ་མ་ག་རེ། རྒྱལ་པོ་ག་རེ་ད་མིའི་རྒྱལ་ས་ཞིག་དེ་ལ་ཡང་སུ་བསྙེན་པ་དེ་ལ་ཡང་ག་རེ་རེད། གོ་ཁྲབ་ལ་སོགས་པ་དེ་འདྲ་གི་མཚོན་གྱི་མ་ནུས་ཀྱི་གོ་ཁྲབ་ཞེ་པོ་ཡག་པོ་བསྐོར་འདུག་བ། ད་དེ་གི་ཕར་ཚབ་ནི་མ་སོང་བསྙེན་པ་ཡག་པོ་ཅིག་བསྐོར་མ་ཐུབ་ན་ཡང་སུ་དམག་རྒྱག་ཡ་ཉེན་ཁ་ཡོད་ར། ཁོ་སེམས་པ་དེ་ག་རེ་ཟེར་དགོས་ར། མ་ལོངས་པ་ཟེར་ན་ཡང་མི་འདུག་ཁོ་རང་གི་དེ་འདྲའི་གི་སྣང་དོགས་དེ་འདྲ་ཡོང་གི་ར། བྱས་ན་དེ་གི་ཕར་ཡག་པོ་ཅིག་བསྐོར་ཡག་གི་དེ་དང་རིན་མཉམ་པ་ཅིག་བསྐོར་ཡག་གི་མ་རག་པ་རེད་ཟེར་གི་འདུག་བ། མ་རག་ཡོང་དུས་དེ་སངས་རྒྱས་ལ་ཡ་བློན་པོ་ཅིག་མཁས་པ་ཡོད་ས་སླེབས། ད་དེ་སངས་རྒྱས་རང་ལ་ཞུ་གི་ཡོད་ན་སངས་རྒྱས་ཀྱིས་མ་བྱིན་པ་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ལ་ཡ་ཞུ་དུས་སྐབས་ལ་སངས་རྒྱས་ཀྱིས་དེ་འགྲིག་གི་རེད་ཟེར་ནས་དེ་བསྙེན་པ་ནི་མ་སོང་ནས་ད་སྲིད་པ་འཁོར་ལོ། ང་ཚོ་ཀུན་ནས་ཉོན་མོངས་ཤུགས་ཀྱི་ཆོས། ག་རེ། ཀུན་འབྱུང་འཁོར་བའི་འབྱུང་རིམ། ཀུན་ནས་ཉོན་མོངས་ཤུགས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་སྒོམ་ཚུལ་ཟེར་བའི་འཁོར་ལོ་བྱས། དེ་ཡི་ལྡོག་ཕྱོགས་དེ་ལ་ཡང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་སྒོམ་ཚུལ། ང་ཚོ་སྲིད་པ་འཁོར་ལོ་ཞིག་འདུག་ཨ། ཨོ་དེ་དེ་བྱས་ནས་རེའུ་མིག་ལའང་བྲིས་ཨ་འདུག་ཨོ་དེ་བྲིས་ནས་ནི་ཕར་བསྙེན་པ་ནི་མ་སོང་བསྐོར་རོ། བསྐོར་ནས་འདི་དཔེ་ཞེ་པོ་ཅིག་གོ། ཕན་ཐོགས་ཆེན་པོ་ཞིག་ད་ག་རང་ཉམས་སུ་བླངས་པ་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་འདི་འདྲ་བཤད་ཀྱི་འདུག་བ། བྱས་ན་ང་ཚོའི་རེའུ་མིག་གི་ལམ་དེ་ནི་ད་ག་ནང་བཞིན་ང་ཚོ་དེ་ཞི་གནས་ཀྱི་པར་རིས་དེ་འདྲ་ཡོད་རེད་བ། འོ་དེ་ཚོ་བྱས་ན་རེའུ་མིག་གི་ལམ་དུ་བྲིས་ཡག་གི་ལུགས་སྲོལ་ཡོད་རེད། བྱས་ན་ངས་དེ་ནང་བཞིན་བྱས་ནས་རེའུ་མིག་བཟོས་ནས། ད་རེའུ་མིག་བཟོས་པ་ནི་དེང་རབས་དང་ཡང་མཐུན་པ་བྱས་ནས་བློ་ལ་ཉར་བདེ་པོ་འདུག་བ། འོ་ད་འདི་བྲིས་ནས་ཁ་ཤས་ནོར་བཞག་ཡ། ད་ང་ཚོ་མང་པོ་མ་དགོས་ཡ་ཅིག་བྱས་ན་འདི་ལ་ཡང་སྒྲ་རྟོག་གི་མུ་བཞི་བརྟག་པར་མི་ནུས་པའི་བསམ་དུ་མེད་པའི་ཡུལ་ལྡན་ཟེར་ཡ་དེའི་སྐོར་ལ། ཡང་སྒྲ་རྟོག་གི་མུ་བཞི་བརྟག་པར་མི་ནུས་པ་ཟེར་ནས་ཁྱོད་ཚོ་སྒྲ་དང་རྟོག་པ་ལ་སྦྱར་ནས་གསུངས་ཞུ་དགོས་རེད་བ། བྱས་ན་སྒྲ་དང་རྟོག་པ་གི་བར་ད་གིན་ང་ཚོ་དཀོན་མཆོག་གི་ཡུལ་ལྡན། འོ་དོ་ཞེས་དུས་ག་ལ་ག་ལ་སོང་། སྒྲ་དང་རྟོག་པ་རེ་རེ་གིས་ཡང་རྫོགས་པར་ཡུལ་དུ་བྱེད་མི་ནུས་པ་ཟེར་བ་རེད། གཉིས་རེད་ས་སོང་བ། སྒྲ་དང་རྟོག་པ་གཉིས་ཀ་གིས་ཡང་རྫོགས་པར་ཡུལ་དུ་བྱེད་མི་ནུས་པ། ཡང་སྒྲ་དང་རྟོག་པ་ལ་མ་བརྟེན་པ་བྱས་ནས་ཡང་རྫོགས་པར་ཡུལ་དུ་བྱེད་མི་ནུས་པ། འོ་དེ་བཞི་པོ་དེ་ལ་ག་ལ་སོང་། སྒྲ་རྟོག་གི་མུ་བཞི་བརྟག་པར་མི་བསམ་དུ་མེད་པའི་ཡུལ་ལྡན་ཟེར་བྱས་ན་དེ་འདྲའི་གི་དཀོན་མཆོག་གི་ཡུལ་ལྡན་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ། ཁོ་ལས་སླ་པོ་ཅིག་ང་ཚོ་བློ་ལ་ཤོང་ཡ་རེད་མི་འདུག་བ། སྐད་ཆ་འདི་གསུང་དགོས་རོགས། བསམ་དུ་མེད་པའི་ཡུལ་ལྡན་ཅིག་ད་གི་རྩ་བ་སྐོར་ལ་ཕར་རྒྱག་ཞོག་ག་པར་ལབ་སོང་། བསམ་མེད་ཟེར་ཡ་འདི་ཚར་སོང་བ། གཅིག་གཅིག་ད་གཉིས་མེད་ཟེར་ཡ་དེ་ལ། ལས་ཉོན་ཅི་རིགས་པ་དང་བྲལ་བའི་གཉིས་སུ་མེད་པའི་ཡུལ་ལྡན། བྱས་ན་གཉིས་མེད་པ་ཟེར་དུས་ལས་དང་ཉོན་མོངས་པ་ཅི་རིགས་པ་དང་བྲལ་བའི་གཉིས་སུ་མེད་པའི་ཡུལ་ལྡན། དེ་ནི་ག་རེ་ཟེར་སོང་། རྟོག་མེད་པ་ཟེར་ཡ་དེ་གི་རྣམ་རྟོག་མེད་པ་ཟེར་གི་འདུག་བ། མཚུངས་མེད་ཡེ་ཤེས་ཀྱི་རྟོག་པ་ཅི་རིགས་པ་མེད་པའི་རྣམ་རྟོག་མེད་པའི་ཡུལ་ལྡན། བསམ་མེད་གཉིས་མེད་རྟོག་མེད་དང་རྟོག་མེད་པ་ཟེར་དུས་ག་ཚད་འགྲོ་སོང་། གསུངས་འགྲོ་སོང་བ། དག་སེལ་གཉིས་པོ་ཕྱོགས་གཉིས་ཀྱིས་སུ་དག་པ་ཟེར་དུས་ག་ལ་ག་རེ་ཟེར་སོང་། རང་གི་ངོ་བོའི་དྲི་མེད་ཀྱིས་དག་པ་ཡིན་གསུངས། ད་འགོག་བདེན་སྐད་ཆ་བཤད་ཀྱི་འདུག་བ། འགོག་བདེན་དེ་རེད། ད་རང་གི་ངོ་བོ་དྲི་མེད་དག་ཡོང་དུས། ཨ་ནི་ཁོ་ཆོས་ཡིན་དགོས་རེད་བ། ང་ཚོ་བྱས་ན་རྒྱུན་མཐའ་བར་ཆད་མེད་ལམ་ལ་ཡ། ཆོས་ཐམས་ཅད་མངོན་སུམ་གྱིས་རྟོགས་མ་ཐུབ་ཡ་ག་རེ་རེད་ཟེར་དུས། བྱས་ན་ཤེས་སྒྲིབ་སྤངས་མེད་པ་དེ་ལབ་དགོས་རེད། བྱས་ན་སྒྲིབ་བྱེད་ཀྱི་ཤེས་སྒྲིབ་དེ་སྤངས་མེད་པ་ཡིན་སོང་ཙང་ག་རེ། ཁོ་སྒྲིབ་རྟོགས་མི་ནུས་པ་དེ་རེད། མཐོང་མི་ནུས་པ་དེ་རེད་བ། ང་ཚོ་མིག་འདྲ་བྱས་ཏེ་མིག་ཡག་པོ་ཅིག་མེད་པ་བྱས་ནས་རབ་རིབ་ཀྱི་གནོད་པ་བསྒྲིབས་ཏེ་ཡོད་ན་མིག་ཡག་པོ་མཐོང་ཐུབ་ཀྱི་རེད་པས། མཐོང་ཐུབ་ཀྱི་མ་རེད། མ་མཐོང་ཡང་ག་རེ་ཁོ་སྒྲིབ་བྱེད་ཡོད་དེ་རོ། བྱས་ན་འདི་ཡིན་སོང་ཙང་ཁོ་དྲི་མ་དག་འགྲོ་དོན་ག་རེ་རེད། ཇི་ལྟ་ཇི་སྙེད་སེལ་བའི་ཡོན་ཏན་ལས་ག་རེ། དག་སེལ་དག་ཟེར་དུས་སྤངས་པའི་ཡོན་ཏན་བྱས། སེལ་ཟེར་དུས་ག་རེ་ཟེར། རྟོགས་པའི་ཡོན་ཏན་རེད་འདུག་ཇི་ལྟ་ཇི་སྙེད་སེལ་བའི་ཡོན་ཏན་ཟེར། དེ་ནས་ག་རེ་ཟེར་སོང་། གཉེན་པོ་ཟེར་དུས་ག་ལ་ཡ། སྤང་བྱ་འཇོམས་ནུས་པའི་གཉེན་པོ་ཡོན་ཏན། རེད་སོང་། ད་ཕྱོགས་གཉིས་ཀྱིས། གང་ཞིག་གང་གིས་ཆགས་བྲལ་བ་ཟེར་དུས་ག་ལ་ཡ་ཆགས་བྲལ་བ་དེ། ཨ་ནི་ག་རེ་ཡིན་པ་ཡ། འགོག་བདེན་དང་། ཨ་ནི་ག་རེ་གཉེན་པོའི་ཕྱོགས་སྤང་བྱ་འཇོམས་པའི་གཉེན་པོའི་ཡོན་ཏན་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་རེད་འདུག་གང་ཞིག་གང་དང་ཆགས་བྲལ་བ་བདེན། ཆགས་བྲལ་བ་བདེན་གཉིས་མཚན་ཉིད་ཅན་དུ་ཆོས། བདེན་གཉིས་ཟེར་ཡ་དེ་གི་འགོག་བདེན་གྱི་བདེན་གཉིས་ཀྱི་ལམ་བདེན་ཡོན་ཏན་གཉིས་དེ་རེད་དོ། འདུག་སེ། བརྒྱད་རེད་ཚར་སོང་། འདོད་ན་དང་པོ་དྲུག་ཕྱི་མ་གཉིས་སུ་འདོད་པ་ཡིན་ཏེ། དང་པོ་གསུམ་དེ་འགོག་བདེན་རེད་དོ། འགོག་བདེན་གྱི་ཡོན་ཏན་རེད་འདུག་ག་རེ་རེད། སྒྲ་རྟོག་གི་རྟོག་ཚོགས་རྫོགས་མི་ནུས་པའི་ཡོན་ཏན་འགོག་བདེན་ལ་སྦྱར་དགོས། ལན་གཉིས་ཅི་རིགས་པ་དང་བྲལ་བའི་ཡོན་ཏན། ཚོལ་བའི་རྣམ་རྟོག་མེད་པའི་ཡོན་ཏན་དེ་འགོག་བདེན་ཡོན་ཏན་དེ་རེད་དོ། ད་རང་གི་ངོ་བོ་དྲི་མ་དག་པའི་དག་པའི་ཡོན་ཏན་ཇི་ལྟ་ཇི་སྙེད་སེལ་བའི་སྤང་བྱ་འཇོམས་པའི་གཉེན་པོ་ཡོན་ཏན་གསུམ་པོ་དེ་ག་རེ་ཡིན་པ། ལམ་བདེན་གྱི་ཡོན་ཏན་དེ་བྱས། འོ་ན་ལྟོས་ཤིག་ཕྱི་མ་ལ་དང་པོ་གསུམ་ལ་འགོག་བདེན་ཡོན་ཏན། ཕྱི་མ་གསུམ་ལམ་བདེན་ཡོན་ཏན་གཉིས་སུ་འདོད་པའི་ཕྱིར། འདོད་པའི་ད་ནི་ཀློག་ཞིང་འགྲིག་གི་ནི། དཔེར་ན་ཉི་མ་རང་གི་ངོ་བོ་མེད་པར་དག་པ་དང་ད་གིན་ལབ་ཚར་དེ་རེད། འོད་ཟེར་འཕྲོ་བས་གསལ་བ་དང་ཕྱི་ན་དག་པ་དང་གསལ་བ་གཉིས་རེད་ཚར་སོང་ཨ། གླིང་གཞན་གྱི་མུན་པ་འཇོམས་པའི་ཡོན་ཏན་དང་ལྡན་པ་ལྟ་བུ་ཡིན་པའི་ཕྱིར། དེ་ཉིད་ལས་རྒྱུད་བླ་མ་ལས། སེལ་བའི་ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས། གོ་རིམ་གྱིས་དང་གོ་རིམ་ཇི་བཞིན་དེ་དག་ཀྱང་། ཡོན་ཏན་གསུམ་གསུམ་གྱིས་རིག་བྱ་ཅེས་དང་། དད་སོགས་གསུམ་ནི་ཉིད་བཞིན་ནོ་ཞེས་གསུངས། ཆོས་དཀོན་མཆོག་ལ་དབྱེ་ན། འགོག་ལམ་གཉིས་སུ་ཡོད་པ། ད་གིན་ང་ཚོ་སངས་རྒྱས་དཀོན་མཆོག་ལ་དབྱེ་བ་མང་མང་ལབ་ཡིན་ས་རེད་པས། སངས་རྒྱས་དཀོན་མཆོག་དབྱེ་ན་དུ་མ་ཡོད་དེ། སྐུ་གསུམ་མོ་བཞི་ལ་སོགས་པ་དབྱེ་བ་ཡོད་པས། ད་ང་ཚོ་སྐུ་གསུམ། ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་རེད་པ། སྐུ་བཞི་ཟེར་དུས་ཡེ་ཤེས་ཆོས་སྐུ་ཡང་ཐོས་པ་རྒྱག་སོང་ན་ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་ཡེ་ཤེས་ཆོས་སྐུ་ཀྱང་བཞི་རེད་པ། དེ་གི་འདི་ཕྱེ་ཡིན་ས་རེད་པས། ད་ཆོས་དཀོན་མཆོག་ལ་དབྱེ་ན་ག་རེ་ལབ་སོང་། དེ་གི་དྲན་ཡོང་ཆོས་ནི་འགོག་བདེན་དང་ལམ་བདེན་གཉིས་སུ་ཡོད་པའི་ཕྱིར། ད་གསུམ་པ་ག་རེ་ཡིན་པ། དགེ་འདུན་དཀོན་མཆོག་རེད་པས། དགེ་འདུན་དཀོན་མཆོག་ཡོད་དེ། དགེ་འདུན་དཀོན་མཆོག་ལ་ད་གིན་ང་ཚོ་ག་རེ་ལབ་ཡིན་པ། རིགས་དྲུག་གི་ཡོན་ཏན། གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་དགེ་འདུན་དཀོན་མཆོག་ཡིན། ད་རིགས་དྲུག་གི་ཡོན་ཏན་གང་རུང་ག་རིགས་དྲུག་ཡོན་ཏན་ག་རེ་བྱ་ཟེར་ན། དེ་ཉིད་ལས་ཇི་ལྟ་ཇི་སྙེད་ནང་གི་ནི། ཡེ་ཤེས་མཛད་པ་ཐར་པའི་བློ་ལྡན་འཆི་མེད་ཐོབ་པའི་ཚོགས། བླ་མེད་ཡོན་ཏན་དམ་ལྡན་ཉིད་ཅེས་གསུངས། ད་དེ་ཡང་གསེར་ཕྲེང་དང་ཏོག་ཙམ་འདྲ་གི་མ་རེད་དེ། ཡོན་ཏན་བརྒྱད་ཀྱང་ཡོད་དེ། ཇི་ལྟ་ཇི་སྙེད་ཟེར་དུས་ག་ལ་ཇི་ལྟ་བ། ཇི་ལྟ་བ་སྟོང་ཉིད་ཟེར་བར་ཇི་མ་ཇི་བཞིན་དེ་རེད་པ། གནས་ལུགས་བདེན་པའི་གནས་ལུགས་དོན་དམ་བདེན་པ་དེ་རེད་པ། ཇི་ལྟ་ཇི་སྙེད་པ། སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་ལྟ་བུའི་ཡོན་ཏན་གཉིས་ཟེར་དུས་ཇི་ལྟ་ཇི་སྙེད་ཟེར་དུས། ཇི་ལྟ་ཇི་སྙེད་ནང་གི་ནི་ཡེ་ཤེས་ཇི་ལྟ་ཇི་སྙེད་ཟེར་ཡ་དེ་གི་རེད་ཤག་ཇི་ལྟ་ཇི་སྙེད་ཟེར་ཡ་དེ་གི། ཡེ་ཤེས་ཀྱི་གཟིགས་པ་ལྟ་བུའི་ཡོན་ཏན་གཉིས་ཀྱི། ནང་གི་ནི་ཟེར་དུས་ག་ལ་ཡ། ཨ་ནི་ག་རེ་སེམས་ཅན་གྱི་རྒྱུད་ལ། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་མངོན་སུམ་དུ་གཟིགས་པ་ལྟ་བུའི་ཡོན་ཏན་རེད་པས། ཇི་ལྟ་ཇི་སྙེད་ཡེ་ཤེས་གཟིགས་པ་ལྟ་བུའི་ཡོན་ཏན་དང་། ནང་གི་ཁམས་བདེ་བར་གཤེགས་པའི་སྙིང་པོ་གཟིགས་པ་ལྟ་བུའི་ཡོན་ཏན་གཉིས་ལབ་དགོས་མིན་འགྲོ། ཨ་ནི་ག་རེ་ཟེར་སོང་། ཨ་ནི། དག་པ་ཟེར་ཡ་དེ་ལ་མི་ལབ་དགོས་མིན་འགྲོ། ཆགས་པའི་སྒྲིབ་པ། ཐོགས་པའི་སྒྲིབ་པ། དམིགས་པའི་སྒྲིབ་པ་ཡོད་རེད་པ། ཆགས་པའི་སྒྲིབ་པ་ཉོན་སྒྲིབ། ཐོགས་པའི་སྒྲིབ་པ་ཤེས་སྒྲིབ། དམིགས་པའི་སྒྲིབ་པ་སྙོམས་འཇུག་གི་སྒྲིབ་པ་དང་བྲལ་བའི་ཡོན་ཏན། ཇི་ལྟ་ཇི་སྙེད་ནང་གི་ནི་ཡེ་ཤེས་གཟིགས་པ་དག་པའི་ཕྱིར། ཡེ་ཤེས་གཟིགས་པ་དག་པའི་ཕྱིར། ད་འདིར་ཚིག་ཁ་ཐུག་ཕར་སྦྱར་དགོས་དུས་ལྕགས་ཟེར་མི་འདུག་པ། གསེར་ཕྲེང་ནང་ལ་བཞི་མ་གཏོགས་མེད་དྲན་སོང་། གསེར་ཕྲེང་ནང་ལ་ཡོན་ཏན་བཞི་མ་གཏོགས་མེད་དྲན་སོང་། བྱས་ཙང་འདི་ཁ་ཐུག་ལ་ཡོན་ཏན་བརྒྱད་བཟོ་དགོས་དུས་དཀའ་ལས་ཁག་པོ་འདྲ་ཞིག་འདུག་པ། དེ་ནས་ག་རེ་རིག་པའི་ཡོན་ཏན་གྲོལ་བའི་ཡོན་ཏན་སྣ་ཚོགས་ཡོད་པའི་ཕྱིར། འདོད་ན། དང་པོ་དྲུག་ཕྱི་མ་གཉིས་སུ་འདུ་བ་ཡིན་ཏེ། དང་པོ་གསུམ་རིག་པའི་ཡོན་ཏན་དང་ཕྱི་མ་གསུམ་གྲོལ་བའི་ཡོན་ཏན་འདུ་བའི་ཕྱིར། དབྱེ་ན། ད་དགེ་འདུན་དཀོན་མཆོག་ལ་དབྱེ་ན་ཉན་ཐོས་ཀྱི་དགེ་འདུན་དཀོན་མཆོག་རང་རྒྱལ་དགེ་འདུན་དཀོན་མཆོག་ཐེག་ཆེན་དགེ་འདུན་དཀོན་མཆོག་སྣ་ཚོགས་ཡོད་པའི་ཕྱིར། ཡ། གསེར་ཕྲེང་གི་རྟགས་ཤོག་གསེར་ཕྲེང་ཤོག་གྲངས་287དེ་རེད་འདུག་ཨ། ཆ་ཚང་མ་ཀློག་བཞག་ད་དགེ་འདུན་དཀོན་མཆོག་ཟེར་དུས་འདི་སྐབས་དུ་ལ་286ནང་མ་ཀློག་བཞག་ཞུ། གསུམ་པ་དགེ་འདུན་དཀོན་མཆོག་ནི། ཇི་ལྟ་བ་དང་ཇི་སྙེད་པ་རིག་པ། གཉིས་ཚིག་གི་སོང་བ། ཇི་ལྟ་ཇི་སྙེད་ནང་གི་ནི་ཟེར་དུས་ཇི་ལྟ་བ་དང་ཇི་སྙེད་པ་རིག་པ་དེ་རྟོགས་པའི་ཡོན་ཏན་རེད་པ། ནང་གི་ཟེར་དུས་ནང་གི་ཡེ་ཤེས་གཟིགས་པ། གསལ་འདུག་ནང་གི་ཡེ་ཤེས་གཟིགས་པ་དང་། གཟིགས་པ་དག་པའི་ཡོན་ཏན་དེ་བླ་ན་མེད་པའི་ཡོན་ཏན་བཞི་དང་ལྡན་པའི་ཕྱིར་མི་ལྡོག་གི་བྱང་སེམས་སོ་ཟེར་ནི་དེ། ཇི་ལྟ་བ་གཟིགས་པའི་ཡོན་ཏན། ཇི་སྙེད་པ་གཟིགས་པའི་ཡོན་ཏན། ནང་གི་ཁམས་བདེ་བར་གཤེགས་པའི་སྙིང་པོ་གཟིགས་པའི་ཡོན་ཏན། གཟིགས་པ་དེ་དག་པའི་ཡོན་ཏན་ཟེར་ནས་བཞི་མ་གཏོགས་བརྩི་མི་འདུག་པ། ད་རེ་རེ་གི་ཚིག་འགྲེལ་རེ་དང་ཇི་ལྟ་བ་གཟིགས་པའི་ རིག་པ་དེ་གཟིགས་པ་དེ་རིག་པ་དེ་གཟིགས་པའི་སྐད་ཆ་རེད་བ། དེ་ལ་དང་པོ་ག་རེ་ལབ་སོང་སྟེ། ཇི་ལྟ་བ་རིག་པའི་ཡུལ་དེ་ག་རེ་ལབ་དགོས་རེད། ཆོས་དང་གང་ཟག་ཅེས་བྱ་བའི་འགྲོ་བ་རྣམས་ཀྱི་བདག་ཉིད་ཉེ་བར་ཞི་བའི་བདག་མེད་པ། བདག་མེད་པའི་མཐའ་རྟོགས་པའོ་ཟེར་འདུག་ད་གཉིས་པ་ག་རེ་རེད། ཇི་སྙེད་པ་རིག་པ་ཟེར་དུས་སྐབས་ལ་ཡང་། བདག་ཉིད་ཀྱིས་སྟོང་པའི་དེ་བཞིན་དེ། སེམས་ཅན་ཐམས་ཅད་ལ་ཁྱབ་པར་མཐོང་བའོ་ཟེར་འདུག་དེས་ན་དང་པོས་ཆོས་ཉིད་རང་གི་ངོ་བོ་དང་ཕྱི་མས་དེ་གནས་པར་རྟོགས་པའོ་ཟེར་དེ་བྱེད། ཆོས་ཉིད་རང་གི་ངོ་བོ་ཕྱི་མ་དེ་ལ་གནས་པར་རྟོགས་ཡ་བྱེད། གསུམ་པ་ག་རེ། ནང་གི་ཡེ་ཤེས་གཟིགས་པ་ལྟ་བུའི་ཡུལ་དོན་ཟེར་དུས། ཡེ་ཤེས་དེ་ཉིད་རང་རིག་པའི་ཚུལ་གྱིས་རྟོགས་པ། དེ་རེད་དོ། ནང་གི་ཟེར་དུས་སྐབས་ལ་རང་རིག་པའི་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་རྟོགས་པ། འོ་དེ་རེད་དོ། བཞི་པ་ག་རེ་རེད། གཟིགས་པ་དག་པའི་ཡུལ་དོན་ཟེར་ནས། ད་དག་པའི་ཡུལ་དོན་ད་གིན་ང་ཚོ་གསུམ་བརྩིས་ཡིན་པ། ཆགས་པའི་སྒྲིབ་པ་དག་དམིགས་པའི་སྒྲིབ་པ་དག་པའི་ཡུལ་དོན་གསུམ་བརྩིས་རེད་པས། གསུམ་བརྩིས་སོང་། ག་རེ་བརྩིས་སོང་། ཆགས་པའི་སྒྲིབ་པ་དག་དམིགས་པའི་སྒྲིབ་པ་ཟབ་གསུམ་དང་བྲལ་བའི་ཡུལ་དོན་ཟེར་ནས་གསུམ་བརྩིས་ཡིན་པ། གསུམ་དང་བྲལ་བའི་ཡུལ་དོན་བརྩི་རོགས། ད་གང་ཅི་མདོ་དེ་ནི་གསུམ་བརྩིས་ཟེར་ན་མི་འདུག་དེ་ཡི་གྲངས་ཀ་ནང་ལ་གཅིག་བརྩིས་མ་རེད་པས། ཆགས་པའི་སྒྲིབ་པ་ཐོབ་པའི་སྒྲིབ་པ་དམིགས་པའི་སྒྲིབ་པ་གསུམ་དང་བྲལ་བའི་ཡུལ་དོན། ཨ་ནི་རིག་པའི་ཡུལ་དོན། གྲོལ་བའི་ཡུལ་དོན་ཟེར་ནས་ང་ཚོ་བརྒྱད་བརྩི་དུས་དེ་བརྩིས་ཡིན་པ། ད་འགྲིག་གི་འདུག་དེ་ག་རེ། ཆགས་པ་ཉོན་སྒྲིབ་དང་ཐོབ་པ་ཤེས་སྒྲིབ་དང་། ཨ་ནི་ག་རེ་ཤེས་སྒྲིབ་གཉིས་ཅི་རིགས་པ་དག་པའོ། དེ་ཡང་ང་ཚོ་འདི་ལ་ག་དུས་སྙོམས་འཇུག་གི་སྒྲིབ་པ་དང་བྲལ་བ་དེ་མི་འདུག་བ། དེ་ལྟར་ཡང་རྒྱུད་བླ་མ་ལས་ཇི་བཞིན། ཇི་བཞིན་ག་ཟེར། ཇི་བཞིན་ཇི་སྙེད་ནང་གི་ནི། ད་གིན་ང་ཚོ་ད་ཇི་བཞིན་དང་ཇི་ལྟ་གཉིས་གཅིག་པ་རེད། ཇི་ལྟ་ཇི་སྙེད་ནང་གི་ནི་ཇི་བཞིན་ཇི་སྙེད་ཇི་བཞིན་ག་ཟེར། ཇི་བཞིན་ཇི་སྙེད་ནང་གི་ནི་དོན་དག་གཅིག་པ་རེད། ཡེ་ཤེས་གཟིགས་པ་ལྟ་བུའི་བློ་ལྡན་ཕྱི་མའི་ལྡོག་པའི་བླ་མེད་ཡོན་ཏན་དང་ལྡན་ཅེས་སོ། ཁ་ཅིག་ད་འདིར་ཏེ། ཇི་ལྟ་ཇི་སྙེད་ནང་རིག་པ་སྟེ་གསུམ་དང་། ཆགས་ཐོགས། ཆགས། ག་ཟེར། ཆགས་སྒྲིབ་ཐོགས་སྒྲིབ་དམིགས་སྒྲིབ་གསུམ་ལས་གྲོལ་བ་གསུམ་དང་། དང་པོ་གསུམ་དང་རིག་པའི་ཡུལ་དོན། ཕྱི་མ་གསུམ་དང་གྲོལ་བའི་ཡུལ། ཕུན་ཚོགས་ཀྱི་ཡུལ་དོན་བྱས་ནས་དགེ་འདུན་ཡུལ་དོན་བརྒྱད་ལྡན་དུ་འཆད་པ་ནི་ཟེར་ཏེ། འོལ་སྤྱི་ཙམ་བཞེད་དུ་རུང་ཡང་འགྲེལ་པས་མ་བཤད་ཅིང་རྩ་བ་ཡང་རྒྱུད་བླ་མའི་རྩ་བ་རེད་ཟེར་གྱི་རེད་ད། རྩ་བ་ཡང་ཧ་མ་ལྟ་བུ་གིས་མི་གསལ་བས་ཅེ་ན་དེ་ཞིབ་མ་གཏོགས་མི་འདུག་བདག་གིས་དོར་རོ། ང་ཚོ་ཅིག་མཐའ་དཔྱོད་ནང་ལ་རིགས་སྒྲིབ་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་ཟེར་ཡོད། དགེ་འདུན་ཀུན་གྱི་མཚན་ཉིད་ལབ་མ་རེད་པས། བྱས་ན་རིགས་སྒྲིབ་ཡོན་ཏན་བརྒྱད་མེད་པའི་ཕྱིར། ཞིབ་མ་གཏོགས་མེད་པའི་ཕྱིར། མེད་པ་ད། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པས། ཡིན་པ་དེ་ཉིད་མཛད་པའི་གསེར་ཕྲེང་ལས་འདིར། དགེ་འདུན་ཡོན་ཏན་བརྒྱད་ལྡན་དུ་འཆད་པ་ནི་ག་ལ་སོང་། འོལ་སྤྱི་ཙམ་བཞེད་དུ་རུང་ཡང་འགྲེལ་པས་ཀྱང་བཤད་མི་འདུག་རྩ་བ་ཡང་ན་ཧ་མ་ལྟ་བུ་མི་གསལ་བས་བདག་གིས་དོར་རོ། ཞེས་གསུངས་པའི་ཕྱིར། རེད་སོང་། འོ་འདི་འདྲའི་རྩོད་དགོས་ཏེ། ཡིན་ནའི་ད་ལྟ་གསེར་ཕྲེང་ནང་ལ་བཞི་དེ་ཕར་ཡང་བཞག་ཤེས་དགོས་འདུག་བ། གསེར་ཕྲེང་ནང་བཞི་གསལ་པོ་ཅིག་གསུངས་ཨ་འདུག་དེ་ཚོ་མར་བཞག་ཤེས་ངེས། དེ་ནས་ད་ལྟ་ང་ཚོ་སྤྱི་དོན་ནང་ལོགས་ལ་ཡང་ཡོན་ཏན་བརྒྱད་མཛད་ག་འདྲ་ཟེར་བཞག་དགོས་ཡོད་མེད། ད་གསེར་ཕྲེང་ནང་ལ་དེ་ནང་ལོགས་ལ་ཡང་བཞི་མ་གཏོགས་བཞག་དགོས་མི་འདུག་བ། འོ་དེ་ཚོ་ཕར་ཚུར་རྩོད་དགོས་རེད་ད། ཡ། ད་དེ་རིང་ནས་བཞག་ཞུ་ད།